རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་ཡིན་ཙང་བྱས་ཙང་ངས་ག་རེ་ཞུ་ཡ་ཡོད་ཟེར་ན། ད་1959ཟླ་བ་གསུམ་པའི་ཚེས་17ཉིན་མོ་དེ་ང་ཚོས་10ཉིན་མོ་དེ། ཨ་ནི་ང་ཚོ་བོད་ཟིང་ད་ལྷ་སར་ཟིང་ལངས་རེད་བ། བྱས་ད་དེའི་སྐབས་དེ་ག་རེ་ཟེར་ན་སྔས་མ་ང་ཁྱིམ་ཚང་དགུ་པ་རེད། ཁྱིམ་ཚང་དགུ་པའི་པཱ་ལགས་རྣམ་གཉིས་དེའི་སྔས་ལ་ཕེབས་ཏེ་སྒང་ཏོག་ལ་བཞུགས་འདུག་ཨ། དེ་དུས་པཱ་ལགས་རྣམ་གཉིས་ལ་རེ་ཌི་ཡོ་ཆེན་པོ་ཞིག་ཡོད་རེད། བྱས་ད་དེ་དུས་པཱ་ལགས་རྣམ་གཉིས་ཀྱིས་ག་རེ་གསུངས་ཡོད་ཟེར་ན། ཨ་ནི་རེ་ཌི་ཡོ་ནང་དེ་ལ་All India Radio ཟེར་ད་དེ་དུས་ཡོད་པ་ང་ཚོ་སྔས་མ་ལྷ་ལུང་པའི་གི་གསལ་བསྒྲགས་གནང་དེ་ཡོད་པ། བྱས་ཙང་དེའི་ནང་ནས་All India Radio གི་ག་རེ་ཟེར་ཟླ་བ་ད་དེ་རིང་ཏ་རིག་10ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་ལྷ་ས་གཟིགས་མོར་ཕེབས་ཐུབ་མ་སོང་། རྒྱ་ནག་གི་དམག་སྒར་གྱི་གཟིགས་མོར་ཕེབས་ཐུབ་མ་སོང་། ལྷ་སར་ཟིང་ཆ་ལངས་རྗེས་ཉེན་ཁ་ཞེ་དྲག་འདུག་ཅེས་དེ་ཨ་ནི་རེ་ཌི་ཡོ་ནང་བཤད་འདུག་བ། ད་དེ་སང་ཉིན་གནངས་ཉིན་དེ་རིང་མུ་མཐུད་ནས་ཟིང་ལངས་ཏེ་མ་སོང་། དེ་འཇགས་མ་སོང་། ཟིང་འཇགས་མ་སོང་ཞེས་ཏེ་འཇགས་མི་འདུག་ཟེར། ད་དེ་རེ་ཌི་ཡོ་མ་སོང་གཞན་དག་གང་ཡང་མི་འདུག་བ། ད་ཉི་མ་ཁ་ཤས་ཤིག་ད་ལྷ་སར་བྱས་ཙང་ཀ་ཟིང་ལངས་ནས། ད་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཕེབས་ཐུབ་ཀྱི་ཡོད་མ་རེད། ད་ཅིག་བྱས་ད་ཚང་མས་མཁྱེན་གྱི་རེད། བྱས་ཙང་ད་འདི་འདྲ་འདྲ་ག་འདྲས་བྱས་ཙང་ན་ག་འདྲས་བྱས་ན་ས་ག་ལ་ཨ་ནི་ཟླ་གསུམ་པའི་ཏ་རིག་17ཉིན་མོ་དེ་ལ་ཨ་ནི་ཡང་རྒྱ་གར་རེ་ཌི་ཡོ་ནང་འདི་བྱས་ཙང་དེ་རིང་ཨ་ནི་བུད་མེད་ཀྱིས་ཨ་ནི་ངོ་རྒོལ་བརྒྱབ་སོང་། ཨ་ནི་རྒྱ་གར་གཞུང་གི་གཞུང་ཚབ་ལ་ཕྱག་བྲིས་སྤྲད། ད་རྒྱ་གར་གྱི་རོགས་པ་བྱེད་རོགས་བྱེད། འཛམ་གླིང་གི་བྱེད་རོགས་བྱེད་བྱས། ཨ་ནི་བུད་མེད་ཀྱི་སྐད་ག་ལངས་སྐད་རྒྱབ་དེ་བྱས་སོང་ཅེས་ཏ་རིག་17དགོང་དག་དེ་དེ་གསལ་བསྒྲགས་བྱུང་འདུག་ད་སང་ཉིན་ཏ་རིག་18ཉིན་མོ་དེ་དགོང་དག་དེ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དེའི་དགོང་དག་ད་ག་ཚོད་ན། གནས་ཆུང་ད་ཛ་དྲག་པོ་ཞེ་པོ་ཆགས་འགྲོ་རེད། བྱས་ཙང་གནས་ཆུང་ལ་ཨ་ནི་ད་ཁོ་མགྲོན་གཉེར་ཆེན་པོ་དང་ཁོ་རང་ཕེབས་བྱས་གནས་ཆུང་ལ་ལུང་ཞུས་བྱས་ག་རེ་བྱེད་པ་ལུང་ཞུས། གནས་ཆུང་གིས་ལམ་སང་ཤོག་ཞིག་ཁྱེར་ཤོག་ཅེས་བྱས་བཀའ་གནང་བྱས་ལམ་སང་དེ་ཡི་ཚབ་གྲ་སྒྲིག་འདུག་བ། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྷ་ས་ནས་བྱས་བྱས་ཨ་ནི་མོན་རྟ་དབང་བར་ཕེབས་པ་དེ་ཚབ་གྲ་དེ་ཆ་ཚང་གནས་ཆུང་གིས་བྲིས་གནང་རེད། བྱས་ཙང་གང་དེ་གཞི་བཞག་བྱས་ཕེབས་ཡོད་རེད། བྱས་ཙང་ད་དེ་དུས་ཀྱི་18ཉིན་མོ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་ནོར་གླིང་གར་བཞུགས་མི་འདུག་ཟེར་འདུག་ཅེས་རེ་ཌི་ཡོ་ནང་དེ་བཤད་འདུག་བ། ད་སྐྱབས་མགོན་ནོར་གླིང་གར་བཞུགས་མེད་ན་ད་ག་པར་ཕེབས་རེད། ཡང་མེད་ན་རྒྱ་ནག་ལ་གདན་འདྲེན་ཞུས་ཀྱི་ཡིན་གྱི་རེད། ད་ཡང་མེད་ན་རྒྱ་གར་དང་ད་ཅིག་ཁྱིམ་མཚེས་རྒྱལ་ཁབ་འབྲུག་དང་ད་འདི་ཚོ་ག་བ་ཡིན་ན་གཅིག་ལ་ཕེབས་ཡོད་རེད། ད་ཅིག་ཅན་ཆོས་ཐོག་ལ་ཕེབས་ཡོད་རེད་ཅེས་བྱས་དེ་ད་རོབ་ཙམ་རྒྱག་གི་མ་གཏོགས་གཞན་དག་གང་ཡང་བྱུང་མི་འདུག་བ། ད་དེ་དུས་ཁོ་ཚོ་ཚང་མ་ད་ཁུ་སིམ་མེར་བསྡད་ཀྱང་རེད། ད་ལྷ་ས་ལ་ཏ་རིག་18 19 20དེ་ལ་གཞན་དག་ཟིང་གང་མ་ཁུ་སིམ་མེར་བསྡད་དེ་རེད། ད་དེ་དུས་ད་དེ་འདྲ་ཡོད་རེད། མི་ཆོབ་ཚ་བོ་དེ་འདྲ་ཁ་ཤས་ཤིག་ནོར་གླིང་ག་དང་ཕོ་བྲང་པོ་ཏ་ལ་སྤོ་ར་དེ་རྟ་ཁྱོན་སྐྱོག་བྱས་མེ་མདའ་བསྣམས་བརྒྱབ་བྱས་ད་རང་བཙན་ལེན་ས་ཡིན་འདུག་རྒྱ་མི་གཅིག་ཡང་མི་འདུག་འདུག་ད་དོན་ཤོག་དོན་ཤོག་བྱས་བྱས་ཡར་རྒྱུག་མར་རྒྱུག་དང་དེ་འདྲ་འདྲ་མ་གཏོགས་གཞན་དག་ཁུ་སིམ་མེར་བསྡད་འདུག་ཨ། ད་དེ་རེ་ཌི་ཡོ་ནང་དེ་འདྲ་གང་ཡང་ཡོད་མ། ཨ་ནི་ཏ་རིག་20ཉིན་མོ་དེ་ལ་ད་སྒོ་སྐྱོང་ལས་ཁུངས་མང་ཆེ་སྐུ་ངོ་རྒན་ཆེ་ཚང་མ་ཕེབས་ཚར་བ། ནོར་གླིང་ག་སྟོང་པ་ལྷག་གི་ཡོད་རེད། གཟིམ་ཆུང་དང་ད་ཕོ་བྲང་སྐལ་བཟང་ཕོ་བྲང་དང་ད་དེ་ཚང་མ་ཡར་རྒྱས་དང་ཚང་མ་སྟོང་པ་དེ་ཞབས་ཕྱི་དེ་མ་གཏོགས་མེད་དུས་ད་ཇག་པས་བཅོམ་ཡས་ཉེན་ཁ་ཡོད་རེད། བྱས་ཙང་དེ་ཡིན་དུས་ཀྱི་ཨ་ནི་ད་རེས་ཉིན་མོ་དེ་ཛ་དྲག་པོ་ཞེ་པོ་ཆགས་འདུག་ཨ། 20ཉིན་མོ་དེ་ཨ་ནི་ཞོགས་པ་ནས་རྒྱ་མི་གིས་ཨ་ནི་མེ་སྒྱོགས་བརྒྱབ་མེ་མདའ་བརྒྱབ། ཁ་ཤས་ད་དེ་ང་རང་ཚོ་དེ་ཚོ་བཅོམ་ག་ཡོང་མཁན་དེ་འདྲ་ཡོད་རེད་བ། འོ་ད་བྱས་ཏེ་ཟིང་ལངས་སོང་། དགོང་དག་དེ་རེ་ཌི་ཡོ་ལ་ད་དེ་རིང་ད་ནོར་གླིང་ག་དང་ལྕོག་པོ་རི་དང་ད་ལྷ་ས་ང་ཚོ་པོ་ཏ་ལ་དང་ད་དེ་ཚང་མ་ལ་རྒྱ་མི་གིས་མེ་སྒྱོགས་བརྒྱབ་བྱས་འོ་ད་མི་ཚོགས་དྲག་ཚོགས་ད་དེ་ག་ནས་ཀྱི་བཤད་མི་ མེད་མཁན་བྱུང་སོང་ཞེས་རེ་ཌི་ཡོ་ནང་དེ་བཤད་འདུག་ག་ད་དེ་སྐད་དེ་ཉི་མ་ཚུར་སྐད་ཅིག་ད་དེ་འདྲ་གལ་ཡང་མེད་པ། ཏ་རིག་25ཉིན་མོ་དེ་ག་རེ་ཟེར་བྱུང་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཆོས་ཐོག་ཕེབས་ས་བཞག་ཆོས་ཐོག་ཕེབས་ས་བཞག་ད་ལྷ་ས་ང་ཕོད་ཀྱི་མགོ་བཏགས་ཞུ་ཚང་མ་བྱས་ཙང་ལྷ་ས་ཞི་འཇམ་བཟོ་བྱས། ད་དྲག་པོ་གི་ཨ་ནི་ད་ཞོད་འཇགས་བཏང་བྱས་བྱས་ཨ་ནི་བཅིངས་འགྲོལ་བཏང་ཚར་སོང་། ད་བྱས་དེ་རེ་ཌི་ཡོ་ནང་བཤད་འདུག་བ། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆོས་ཐོག་ཕེབས་པ་དེ་བཙན་བྱོལ་ཕེབས་པ་དེ་གསལ་པོ་བཅུག་སྟེ་ག་པར་ཕེབས་ཡོད་རེད། ག་ཕྱོགས་ཕེབས་ཡོད་རེད། ཨ་ནི་ག་འདྲ་ཕེབས་ཡོད་མེད་དེ་གལ་ཁྱད་མི་འདུག་བྱས་ཙང་ཁོ་ཚོ་སྒང་ཏོག་ཡོད་པའི་གི་ང་ཚོ་ཁྱིམ་ཚང་པར་ལ་གསུངས་འདུག་བ། ད་དཀོན་མཆོག་མཁྱེན་ཟེར་ཚེ་སྨོན་ལམ་བརྒྱབ་བྱས་བྱས་ཅིག་དེ་ཡང་ཡིན་ཁོ་ཚོ་སྔོན་ཀྱང་། ད་དེ་འདྲ་དེ་འདྲའི་ཅིག་ག་ལ་ད་ད་ལྟ་ང་ཚོ་ལོ་རྒྱུས་ནང་བལྟས་ན། སྐྱབས་མགོན་རིན་པོ་ཆེ་ཏ་རིག་26ཉིན་མོ་དེ་ད་ལྟ་ཆུ་དྭངས་མོ་ཟེར་མཁན་ད་བོད་ཀྱི་ས་མཚམས་སྐྱོ་བོ་སྐྱོ་བོ་ཅིག་སླེབས་དེ་ཕེབས་འདུག་ག་དེ་ཕེབས་ཏེ་དེ་རིང་གི་ཨ་ནི་བང་ཆེན་བཏང་བྱས་བྱས། བང་ཆེན་བཏང་བང་ཆེན་དེ་ཨ་ནི་ད་ད་ལྟ་རྟ་དབང་ས་ཆ་ལ་འབྱོར་དུས་ཨ་ནི་དེ་དུས་རྒྱ་གར་གྱི་ད་དེ་Assistant Political Officer T.S. མུར་ཐི་ཟེར་མཁན་ཞིག་ཡོད་པ་དེ་ལ་ཨ་ནི་ཕྱག་བྲིས་ཤིག་ཕུལ་འདུག་ད་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཡོད་དེ་རྒྱ་གར་གཞུང་ལ་མར་སྙན་སེང་ཞུ་རོགས་ཞེས་ཟེར་མཁན་དེ་ཕྱག་བྲིས་ཕུལ་མཁན་བང་ཆེན་ད་དེ་འབྱོར་འདུག་ད་ཁོ་ལམ་སང་དེ་འདྲ་བའི་ཕེབས་ཀྱོག་ལམ་སང་བྱས་དེ་ལབ་ཀྱི་ཡོད་མ་རེད། ཁོ་གིས་དེ་མ་བྱས་ད་ཕྱག་བྲིས་དེ་མ་བྱས་ཀྱང་ག་ཚོད་ད་ལྟ། ཤི་ལོང་ལ་མར་སིག་ནལ་བཏང་། ཤི་ལོང་ནས་མར་ཨིན་ཇི་ནང་བསྒྱུར། དེ་ནས་རྒྱ་གར་གཞུང་ལ་མར་སྙན་སེང་ཞུས་བྱས་བྱས་འདུག་བ། ད་སྐྱབས་མགོན་རིན་པོ་ཆེ་དེ་ཆུ་དྭངས་མོ་ཟེར་དེ་ཉི་མ་གཉིས་གསུམ་གྱི་བཞུགས་ཁོམ་བྱུང་བའི་བཟོ་འདུག་བ། བྱས་ཙང་ད་ལྟ་སྐྱབས་མགོན་རིན་པོ་ཆེ་མཛད་རྣམ་ནང་ལ་འདུག་བ། ཨ་ནི་ད་དེ་དུས་ཁང་པ་དེ་ད་བཞུགས་ས་མེད་པ་བྱས་དབུ་གུར་ནང་ལ་བཞུགས་ཁོམ་བྱུང་། ཨ་ནི་ཆར་པ་བརྒྱབ། དབུ་གུར་ནང་དཀའ་ངལ་ཞེ་པོ་ཅིག་བྱུང་། ཆར་པ་བརྒྱབ་ད་དེར་བྱས་སོང་། སང་ཉིན་དེ་ཁང་པ་ཅིག་ནང་ལ་སྤོས་པ་ཡིན། དེ་ཁང་པ་དེ་བཙོག་པ་ཞེ་པོ་བྱས། ཨ་ནི་སྲན་ཅིག་དང་ཨ་ནི་བྱས་ཏེ་རྒྱུག་ཤར་གློད་ཡོང་ཞེ་པོ་བྱུང་སོང་ནས། ཨ་ནི་སང་ཉིན་དེ་ང་ཞེ་པོ་སྙུང་བྱུང་བྱས་སྡོད་འདུག་བ་ཟེར་ན། ད་དེ་དུས་སྐྱབས་མགོན་རིན་པོ་ཆེ་ཏ་རིག་27ཉིན་མོ་དེ། དེ་ཁང་པ་དེའི་ནང་སྤོས་ཏེ་28ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་ཉིན་གུང་ནས་ད་ང་རང་ཟེར་ན་འདི་ཤུགས་ར་དེང་སང་ཡིན་ན་ད་གྲོད་ཁོག་བཤལ་སྐྱུག་བྱས་བཤལ་སྐྱུག་བྱེད་འདུག་བ། དེ་མ་ལ་རི་ན་ཚ་ཟེར་བ་ད་དེ་འོ་དེ་སྙུང་བྱས། ད་དེ་སྙུང་བྱས་དེ་ཞེ་པོ་ཛ་དྲག་བྱུང་། ད་སྐྱབས་མགོན་མཛད་རྣམ་ནང་ལ་འདུག་བ། ང་དཔེ་མི་སྲིད་ཁག་པོ་བྱུང་ཞེས་མཛད་རྣམ་ནང་དེ་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཉིན་གུང་དེ་ཅིག་ལ་ཕེབས་ཏེ་ཞལ་རས་ཚང་མ་འགྱུར། ཨ་ནི་གསུང་བྱོན་མ་ཐུབ་བྱས། དཔེ་མི་སྲིད་འོ་བརྒྱལ་བྱུང་དུས། ད་དཔེ་དེ་མི་ཚང་མ་ཅི་ཅི་པི་ཅི་དེ་བྱེད་ག་ལ་ཁེ། ཨ་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཏག་ཏག་ཁོ་ཚོ་ཆོས་ཕྱོགས་ཀྱི་ཅིག་ད་ཅིག་ཡ་བརྟན་བཞུགས་འདེགས་འབུལ་ཞུ་ཡས་ཀྱི་བརྟན་བཞུགས་རྒྱས་པ་བྱུང་བ། ད་མཎྜལ་རྟེན་གསུམ་འདུལ་ཡས་དེ་གྲ་སྒྲིག་བྱས། ད་དེ་དུས་རྒྱལ་ཡུམ་ཆེན་མོ་ཡོད་རེད་བ། རྒྱལ་ཡུམ་ཆེན་མོ་གིས་ད་རྐྱང་རྐྱང་ཁོ་རང་བཏང་བྱས་བྱས། སྐུ་གི་བུ་ད་ཁྱོད་འདི་འདྲ་མ་གནང་རོགས་ཞེས། སྐུ་ད་འདི་འདྲ་དུས་ཚོད་གཉན་འཕྲང་ཅན་འདི་འདྲ་ཅིག་གི་ནང་ལ་ཨ་ནི་ཁྱེད་རང་ཞིང་ཕེབས་པ་ཡིན་ན་ང་ཚོ་ག་འདྲ་བྱེད་དགོས་རེད། བུ་སྐུ་གི་ཨ་མའི་གདོང་པར་བལྟས་བྱས་ཀྱི་ཨ་ནི་དེ་ནས་ཁྱོད་འདི་འདྲ་ང་ཚོ་ཐབས་སྐྱོ་བོ་འདི་འདྲ་བེད་སྐྱོན་ད། དངོས་གནས་ད་ག་ཚོད་རེད། བྱིས་ཕྲུག་ཐང་ལ་ལུས་པ་ནང་ནས་བེད་སྐྱོ་ཐབས་སྐྱོ་བོ་འདི་འདྲ་མ་གནང་རོགས་ཞེས་བཤད་ཚེ། ཨ་ནི་བཤུམ་བྱས་ནས་ཀྱི་རྐྱང་རྐྱང་བུ་བྱས་ནས་ཡ། ད་རྒྱལ་ཡུམ་ཆེན་མོ་དེ་ཞུས་དུས། ཨ་ནི་དེ་ནི་སྐྱབས་མགོན་རིན་པོ་ཆེ་ཏོག་ཙམ་བྱས་བྱས། ཨ་ནི་དེ་ནི་གཞི་ནས་སོ་ད་ང་ཞེ་ས་ཞེ་ས་ཞེ་ས་གོང་ད་ཨ་ནི་དབུགས་སོ་བཏང་བྱས། ཨ་ནི་ཞལ་རས་ཏེ་བཏང་བྱས་བྱས། ཨ་ནི་ཞལ་རས་ཡག་ཕྱིན་བྱས། ཨ་ནི་དེ་ནི་ཏེ་དེར་ཅིག་ནས་ཨ་ནི་དེ་བས་ད་དེ་བས་ནི་རྔུལ་ནག་ཐོན་འདུག་བ། ཨ་ནི་ག་ཅན་བྱེད་དུས་ད་མི་ཚང་མ་དེ་ལྷོད་ཅིག་བྱེད་དུས། ཨ་ནི་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་གཞི་ནས་ད་ཐུགས་དྲན་གསོས་བྱས། ཨ་ནི་གའུ་ནང་དེ་ལ་སྐུ་ངོ་སྔོན་མ་རྒྱ་གར་དང་རྒྱ་ནག་མང་པོ་ཚོས་ཨ་ནི་ད་ལྟ་དེ་ཡོད་མ་ལ་རི་ན་ཚ་མི་ན་ཡས་ཀྱི་སྨན་རིལ་བུ་བྱུག་པ་དེ་འདྲ་ཞིག་འདུག་བ། དེ་གའུ་ནང་དེ་ཡར་ཕུལ་ས་བྱས། ཨ་ནི་ཕུལ་དེ་ནས་ཡོངས་འཛིན་རྣམ་པས་ཀྱི་ཨ་ནི་མཎྜལ་རྟེན་གསུམ་ཕུལ་བྱས། ད་ཁྱེད་རང་སེམས་ཁྲལ་མ་བྱེད། ང་ཨོ་མི་ཨོ་བྱུང་བྱས། ཨ་ནི་དེ་ནས་གསུང་ཡག་པོ་བྱུང་། ཨ་ནི་གཞི་ནས་ ཡ་ད་ཡག་པོ་རེ་ཆགས་བྱས་ཆགས་འདུག་བ། ད་དེའི་ཉིན་མོ་ད་ག་རང་རེད། ཨ་ནི་རྒྱ་གར་གཞུང་གིས་ཕེབས་ཤོག་ཟེར་བྱས་བྱས་བང་ཆེན་ཕྱོགས་བྱུང་སྟེ་སྐྱབས་མགོན་ཆེན་བཀའ་གནང་འདུག་བ། དེ་ཡང་དུས་ཚོད་དེ་དེའི་ཉིན་མོ་ད་ག་རང་བྱུང་རེད། ད་དེ་ནི་ག་ལེ་ག་ལེ་ཕེབས་འདུག་ད་དེ་དུས་སྐྱབས་མགོན་རིན་པོ་ཆེ་ཆིབས་རྟ་ཆིབས་ཐུབ་ཀྱི་ཡོད་མ་རེད། ཨ་ནི་གཡག་སྣ་བ་ཆིབས་བྱས་ད་ག་ལེ་ཚོ་ཕེབས་འདུག་གི་ད་ཏ་རིག་31ཉིན་མོ་དེ་ཨ་ནི་ད་ལྟ་ཀན་ཙ་མ་ན་ཟེར་འདུག་ཀན་ཙ་མ་ན་ཟེར་དེའི་ས་མཚམས་དེ་ཕེབས་འདུག་ཨ་ནི་ཆུ་ཚོད་ད་དེ་ལོ་རྒྱུས་ནང་དེ་ད་ཏིག་ན་དེ་འདུག་བ། ལོ་རྒྱུས་ཁ་ཤས་ནང་ལ་ཆུ་ཚོད་4དང་སྐར་མ་20ཙམ་ཡོད་རེད། ད་ལྟ་ཡང་ལོ་རྒྱུས་གཅིག་ནང་ལ་ཆུ་ཚོད་14ཟེར་འདུག་བ། བྱས་ཙང་ནི་དགོང་དག་ཆུ་ཚོད་2པ་རེད། དེ་འདྲ་གཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཤི་ནི་ད་ཕེབས་བྱས་དེ་དུས་ཆིབས་རྟ་མེད་པ་བྱས་གཡག་ཅིག་ཆིབས་བྱས་ནས་ཕེབས་ཡོང་རེད། འདི་ནི་གི་དེ་དུས་རྒྱ་གར་གཞུང་གིས་དེ་ཏ་རིག་31འཁེལ་བ་ད་ཟླ་བ་གསུམ་པའི་31ཉིན་མོ་དེ་ཨ་ནི། བྱས་ཙང་རྒྱ་གར་ས་མཚམས་ཕེབས་ཙང་ད་རྒྱ་གར་གྱི་ད་དེ་དུས་སྔས་མ་སྔས་མ་དེ་འདྲ་པར་དེ་འདྲ་ཡོད་པ་གློ་བ་མི་བཞི་ལྔ་ཅིག་བྱས་བྱས་དེ་ཀྱང་ཁོ་ཚོ་སྐྱབས་མགོན་རིན་པོ་ཆེ་དེ་ཡང་མཇལ་དར་ཕུལ་བ་དེ་མ་གནང་ཡང་སྐད་ཁོ་ཚོ་གིས་བྱས་དེ་བྱས་བྱུང་རེད། དེ་ནི་ཆུ་ཚོད་ད་ལྟ་ལོ་རྒྱུས་ནང་ག་རེ་ཟེར་ན། ཆུ་ཚོད་4དང་སྐར་མ་20ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་ཐང་ལ་ཨ་ནི་ཞབས་གཡས་པ་དེ་ཨ་ནི་སྔོན་ལ་སྤོས་བྱས་ས་མཚམས་དེ་ཨ་ནི་སྤོས་བྱས་ད་ཆུ་ཚོད་4སྐར་མ་20ཨ་ནི་སྐྱབས་བཅོལ་ཆགས་རེད་ཞེས་ལོ་རྒྱུས་ཡོད་རེད། ད་དེའི་ཉིན་མོ་དག་ལ་ཕལ་ཆེར་ཡིན་པ་འདྲ། རྒྱ་གར་གཞུང་གི་རེ་ཌི་ཡོ་ནང་ནས་ཡང་གནས་ཚུལ་བཤད་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ཆོས་ཐོག་ལ་ཕེབས་དགོས་འདུག་བཙན་བྱོལ་ལ་ཕེབས་དགོས་འདུག་རྒྱ་གར་ས་ཆ་གཅིག་ལ་འབྱོར་དགོས་ཡོད། ད་ཆིབས་རྟའི་སྒང་ནས་བརྡབས་ནས་རེ་ཌི་ཡོ་ནང་ཨ་ནི་ཕྱག་གཡས་གཅིག་སྐྱོན་ཤོར་ཤག་འདི་ནས་ང་ཚོ་གོས་པ་ལམ་ལ་གསུངས་སོང་། ཕྱག་གཡས་གཅིག་སྐྱོན་ཤོར་ཤག་གཞན་དག་སྐྱོན་མི་འདུག་ཨ་ནི་གཡག་གཅིག་ཆིབས་བྱས་ནས་ཕེབས་སོང་ཟེར་ཏེ་དེ་རེ་ཌི་ཡོ་ནང་བཤད་འདུག་ག་དེ་བཤད་དུས་ང་ཚོ་ཁྱིམ་ཚང་པ་ལམ་ལ་གསུངས་ཡོད་འདུག་ད་དཔེ་མི་སྲིད་ཡག་པོ་རེད། ད་ཕྱག་གཡས་གཅིག་སྐྱོན་དེ་ཤོར་ལ་ད་དུ་བ་གཞན་དག་སྐྱོན་མེད་ད་ཨོ་ཙི་རེད། ད་ལྟ་དགུང་ལོ་གཞོན་གཞོན་ཡིན་ཙང་ཕྱག་ད་འགྲིག་འགྲོ་རེད། ད་སྲོག་སྐྱོན་མེད་པ་ཤོར་ད་དཔེ་མི་སྲིད་དགའ་བོ་རེད་ཟེར་ཟེར་དེ་གསུངས་འདུག་བ། ད་ག་ཟེ་ཁོ་ཚོ་དེ་སྐད་དེ་འདྲ་བཤད་ཡོང་ཟེར། ད་དེ་ནི་གི་ཏ་རིག་1ཉིན་མོ་དེ་ལ་ད་རྒྱ་གར་ས་མཚམས་སུ་བརྒྱབ་ཚར་རེད། དེ་དུས་ཐོངས་མཆན་ད་རྒྱ་གར་ནང་འཛུལ་ཆོག་ཡས་ཀྱི་ད་ང་ཚོས་ད་ལྟ་ཝི་ཟ་ཡོད་ར་ཝི་ཟ་དེ་གནང་འདུག་བ། ཝི་ཟ་བཏང་འདུག་བ། ད་དེ་ནི་སྐྱབས་མགོན་སོགས་ཕེབས་ཏ་རིག་1ཉིན་མོ་དེ་ལ་ད་དེ་སུ་དེ་ཅིག་བཞུགས་ཡོད་མ་ར་ཉི་མ་གཅིག་དགོང་བཞུགས་ཞག་གནང་བྱས་ཨ་ནི་ལག་ཆ་ཚང་མ་བསྡུ་ཡས་བྱས་འདུག་བ། རྒྱ་གར་གཞུང་གིས་ད་མི་ཡོང་ཆོག་མ་རེད། སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཨ་ནི་སྐུ་འཁོར་ཧ་ཏུ་ཅུང་མ་གཏོགས་ཨ་ནི་དེ་འདྲ་མི་མང་པོ་ 100 200 300དེ་འདྲ་ཡོང་ཆོག་མ་རེད་ཟེར་ཟེར་ག་ལ་ཨ་ནི་སྐུ་སྲུང་ཕལ་ཆེར་དེ་ནི་20ཙམ་ཅིག་གདམ་སྒྲུག་རྒྱག་རེད་མ་གཏོགས་སྐུ་སྲུང་ད་དེ་རིང་གི་སྐུ་ངོ་ད་ཆེ་ཆེ་སྐུ་ངོ་སོགས་ཕེབས་ཀྱི་རེད་བ། དེ་ནི་ཨ་ནི་དེའི་ཉིན་མོ་ཏ་རིག་1ཉིན་མོ་དེ་ལ་གི་ལག་ཆ་བསྡུས་བྱས་ཨ་ནི་རྒྱ་གར་གཞུང་ལ། ད་ལྟ་དེ་འདུག་བ། རའི་ཕལ་མེ་མདའ་ད་དེ་དུས་ང་ཚོའི་བོད་པའི་ཡག་ཤོས་དེ་པདྨ་གླིང་ཟེར་རེད། པདྨ་གླིང་རྒྱལ་རྐྱང་དེ་རྒྱལ་རྐྱང་ཡིན་པ་དང་རའི་ཕལ་ཨ་ནི་16སིལ་གནང་བྱུང་། ཨ་ནི་པི་སི་ཏོལ་ད་ཐུང་མདའ་ལན་ཀྲོ་ཆུང་བ་དེ་དགུ། ཨ་ནི་རི་ཝོལ་ཝར་ད་དེ་འདྲ་ལག་ཐོག་འཕྲུལ་རྟ་འཁོར་ལོ་ཡོད་ཀྱོག་བཞི་ལྔ་ཞུ་བ་འོ་དེ་དགུ་བྱས་དེ་སིལ་གནང་། དེ་ནི་གི་མགྲོན་གཉེར་ཆེན་པོ་དང་ད་ལྟ་དེ་ཊི་ཨེས་མུར་ཐི་ཁོ་ཚོ་དེ་བཞག་བྱས་ད་ཆིངས་ཡིག་ཚང་རེ་ཅིག་བཞག་བྱས་ཨ་ནི་གཞན་དག་ཚང་མ་ཕར་ལོག་ཡས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གྲྭ་སྤྱི་དང་། སྐུ་སྲུང་གི་ད་དམག་མི་གང་དེ་ཕེབས་སྐྱེལ་ཡོད་པ་དེ་ཆ་ཚང་ཕར་ལོག་ད་ཁྱེད་རང་ཚོ་ཕར་ལོག་ནས་གཏང་དགོས་མི་འདུག་བ། ད་ང་ཚོ་མགྱོགས་པོ་མཇལ་ཡོང་གི་རེད། སེམས་ཁྲལ་ཁྱོན་མ་བྱེད་ཨ། ད་ཁྱོན་ནས་མ་འཛིང་ཨ་ཁྱེད་རང་ཚོ་སྲོག་ཕངས་པོ་རེད། ཁྱེད་ཚོ་སྲོག་ཕངས་པོ་རེད། མ་འཛིང་ཨ་ཞེས་བྱས་ བཀའ་དེ་གནང་། ད་དེ་རིང་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་འདྲ་ལུམ་ལ་ཟེར་མཁན་ཅིག་ལུམ་ལ། ལུམ་ལ་ཟེར་མཁན་དེར་ཕེབས་པའི་སྒང་ལ་ཏ་རིག་གསུམ་རེད་ཤག་ཟླ་བ་བཞི་པའི་ཏ་རིག་གསུམ་ཉིན་མོ་དེ་ཨ་ནི་རྒྱ་གར་གཞུང་གི་ཨ་ནི་དཔོན་པོ་ཆེ་ཅིག་ཕེབས་བྱས། ཨ་ནི་ཁོང་གིས་ད་ད་ལྟའི་དུས་ཚོད་འདི་འདྲའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཐུབ་པ་དེ་མི་རེ་ཀལ་རེད་ཟེར། ཨིན་ཇི་ཡིན་ན་ད་དེ་མི་རེ་ཀལ་རེད། ཨ་ནི་ང་ཚོ་ཀོང་རེས་དང་ཇན་སང་པར་ཊི་གཉིས་གཙོས་པའི་ཨ་ནི་མི་མང་གི་ཕེབས་བསུ་ཡིན། ཨ་ནི་སྐུ་ངོ་མར་ཕེབས་རོགས་བྱེད་ཅེས་ད་ལུམ་ལ་ལ་ཨ་ནི་རྒྱ་གར་གཞུང་གི་ཨ་ནི་ཕེབས་བསུ་གི་དེ་བྱུང་ཙང་། ཨ་ནི་རྒྱ་གར་གཞུང་གི་རེ་ཌི་ཡོ་ནང་དེའི་ཉིན་མོ་ད་ག་རང་བྱས་ད་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཐོག་ནས་ཕེབས་སོང་། རྒྱ་གར་ལ་ཨ་ནི་མར་རིམ་པས་ཨ་ནི་ད་རྒྱ་གར་དབུས་ལ་མར་ཕེབས་དགོས་རེད་ཅེས་དེའི་རྒྱབ་ནང་འདུག་པ། ད་དེ་དུས་ངས་དེ་གོང་ཞུས་ན་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་སྐྱོ་བོ་ཞེ་པོ་བྱེད་དུས་ཉི་མ་བཅུ་གྲངས་ཅིག་ཕར་སྦོམ་སྡེ་ལ་ངོ་ཅོག་དགོན་པ་གཅིག་ནང་བཞུགས་འདུག་པ། དེ་ནས་སྐྱབས་མགོན་རིན་པོ་ཆེ་མར་མ་སུ་རི་ལ་སོགས་ཞིག་ཡོད་དུས་ད་ཟླ་བ་བཞི་པ་དེ་བཀྲ་ཤིས་སུམ་རྟགས་བཏབ་པ་རེད། བཀྲ་ཤིས་དང་པོ་དེ་ག་རེ་ཟེར་སོང་ན་སྐྱབས་མགོན་རིན་པོ་ཆེ་ད་སྤྱིར་བཏང་གི་བོད་ཤོག་རེད། དེ་ཡིན་ན་ད་གི་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་ཆ་ཚང་ཅན་ལ་བཀྲ་ཤིས་པའི་གི་བདེ་བླག་ངང་ནས་མ་སུ་རི་ལ་ཏ་རིག་ཟླ་བ་བཞི་པའི་ཏ་རིག་20ཉིན་མོ་དེ་ཕེབས་རེད། ཟླ་བ་བཞི་པའི་ཏ་རིག་20ཕེབས་ཙང་དེ་བཀྲ་ཤིས་དང་པོ་དེ་རེད། ད་དེ་དུས་ཆབ་སྲིད་ཀྱི་གནད་འགག་ཐོག་ནས་ཀྱི་ཇ་ཝ་ལལ་ནེ་རུ་ཤར་རྒྱག་ང་ཏཱ་ལའི་བླ་མ་མཇལ་ག་འགྲོ་ཟེར་ན་ད་ལེན་པོ་ཡོང་མ་རེད་པ། བྱས་ཙང་ད་ལྟ་ཨེ་ཀ་ཌི་མི་ཕེབས་ཡས་བྱས་བྱས་ཏ་རིག་བཞིའི་ཉིན་མོ་དེ་24ཉིན་མོ་ད་དེ་རིང་འཁེལ་བསྡད་ཡོད་རེད། དེ་རིང་ཏ་རིག་24རེད་འདུག་བ། བྱས་ཙང་གཟའ་ལྷག་པའི་ཉིན་མོ་ད་དེ་དུས་དེ་ལོ་གཟའ་ལྷག་པ་ཡིན་མིན་ད་ཧ་གོ། ཏ་རིག་24ཉིན་མོ་དེ་ཨ་ནི་ཇ་ཝ་ལལ་ནེ་རུ་མཇལ་འཕྲད་གནང་། ཇ་ཝ་ལལ་ནེ་རུ་གནང་ནས་སྐྱབས་མགོན་རིན་པོ་ཆེ་དང་ཇ་ཝ་ལལ་ནེ་རུ་ཆུ་ཚོད་བཞི། ཆུ་ཚོད་བཞི་བཀའ་མོལ་གནང་། སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་ད་སྙན་སེང་ཞུ་དགོས་ད་རུ་ཆ་ཚང་སྙན་སེང་ཞུ། ད་མ་འོངས་པ་ང་དང་ད་ངའི་གཞུག་ལ་མི་མང་པོ་སླེབས་དགོས་རེད། དེ་ཚོ་ཨ་ནི་ད་ཕུགས་རྒྱང་རིང་པོ། ད་ཁྱེད་གཟིགས་རྒྱང་གནང་བྱས་གཞིས་ཆགས་བཙུགས་ཆོག་རེད། སློབ་གྲྭ་བཙུགས་ཆོག་རེད། ཨ་ནི་ཆོས་ཕྱོགས་ཀྱི་དགེ་འདུན་རིན་ཆེན་སྒང་ལ་འདི་རྒྱས་ཀྱི་གསུང་བྱས་ནེ་རུ་ཞལ་བཞེས་གནང་ང་ཕྱི་ནང་བྱས་དེ་བྱུང་བ་དེ་ཏ་རིག་བཀྲ་ཤིས་གཉིས་པ་རེད། ད་བཀྲ་ཤིས་གསུམ་པ་དེ་ག་རེ་ཟེར་ན། ད་ཏ་རིག་29ཉིན་མོ་དེ། ཟླ་བ་འདིའི་ཟླ་བ་བཞི་པའི་ཚེས་29ཉིན་མོ་དེ་ཨ་ནི་བོད་གཞུང་ད་བཙན་བྱོལ་ཕེབས་བྱས་མ་སུ་རི་ལ་བསུ་ཡོད། ཨ་ནི་བྱས་བྱས་ད་དེ་དུས་མ་སུ་རི་གསལ་བསྒྲགས་གནང་བྱས་ཨ་ནི་ཏ་རིག་29ཉིན་མོ་བཙན་བྱོལ་གཞུང་བཙུགས་ནས་ད་ད་ལོ་ལོ་65ཏག་ཏག་འཁོར་ཡོད་རེད། ད་ང་རང་ཚོ་བྱས་ཙང་ཀ་དེང་སང་ད་ང་ནི་ཁ་ཁོག་རྒྱག་པ་ཤེས་ཏེ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་གཞུང་བཙུགས་པའི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་མགོ་མཇིང་པ་མཁྲེག་པ་གསུམ་མ་འདྲེས་བྱས་ལྷག་བསྡད་པའི་རྐྱེན་གྱིས་ང་རང་ཡིན་ན་ཁ་རྒྱག་པ་ཤེས་ཡས་བྱུང་བ་རེད། ང་རང་ཚང་མ་དེ་བྱུང་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་བྱུང་བ་རེད། བྱས་ཙང་ཚང་མས་འདི་ཐུགས་ལ་བཞག་རོགས་ཞེས། ད་དེ་ནི་བཙན་བྱོལ་གཞུང་བཙུགས་ནས་ལོ་65ཏག་ཏག་འཁོར་བ་དེ་འདི་ད་བདག་པོ་ཡག་པོ་རྒྱག་ཡས་ཀྱི་ཨ་ནི་རྒན་གཞོན་ད་ཆུང་ད་ག་རེ་ན་ཚང་མས་ཀྱི་ཐུགས་འགན་བཞེས་རོགས་གནང་ཞེས་ཀྱི་ཞུ་ཡས་དེ་ཡིན། ཨ་ནི་དེ་བས་ཆེ་བ་དེ་འདྲ་བྱུང་ན་དགོངས་དག་ཡང་ངས་ཧམ་པ་དེ་འདྲ་བཤད་མེད། ད་ད་ལྟ་མི་རྒན་པ་མང་ཆེ་ནི་ད་གྲོངས་ཚར་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་འདུག་བ། དེ་ནི་གི་ད་ལྟ་མངའ་རིས་རིན་པོ་ཆེ་བཞུགས་ཡོད་རེད། བྱས་ཙང་ད་དེ་ཆ་ཚང་དེ་འདྲ་59ལོ་དེ་ཕེབས་པའི་སྐབས་ཀྱི་གནས་སྟངས་དེ་དེ་འདྲ་ཞིག་ད་དེ་ལས་འོ་ནི་སྙན་པོ་ཡོད་ར་ཡོད།